ཁེ་ན་ཌའི་གཞུང་འཛིན་གུ་ཡངས་ཚོགས་པ་འདི་ནི་ཡུལ་འདིའི་ནང་ལ་སྲིད་དོན་གྱི་ཚོགས་པ་རྙིང་ཤོས་དང་ཆབ་སྲིད་ཞབས་ཞུའི་དུས་ཡུན་རིང་ཤོས་ཀྱི་ཚོགས་པ་དེ་ཡིན་པ་དང་། འདི་ལོ་རྒྱལ་ཡོངས་འོས་བསྡུ་འདིའི་ནང་ལ་སྲིད་བློན་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་ཡི་གཞུང་འཛིན་ཚོགས་པ་དེ་ལ་འཐུས་མིའི་གདན་གྲངས་མང་ཤོས་ཐོབ་སྟེ། བསྐྱར་དུ་གཞུང་འཛིན་འགན་དབང་གི་ལས་དུས་གཉིས་པ་ཞིག་གི་ཐོག་ལ་འོས་འདེམས་བྱུང་བའི་རྗེས་སུ། ཚོགས་པའི་སྤྱི་ཁྱབ་ལས་ཁུངས་དུ་དགའ་སྟོན་དང་རྒྱལ་ཁའི་གསུང་བཤད་འདི་གནང་ཡོད་པ་རེད། Tonight, Canadians rejected division and negativity. དེ་རིང་ཁེ་ན་ཌའི་རྒྱལ་ཡོངས་ཕྱོགས་ཡོངས་ཀྱི་མི་མང་ཚོས་ཁ་བྲལ་དབྱེ་འབྱེད་དང་འགལ་ཟླའི་ལྟ་ཚུལ་ལ་དགག་ལན་ཞིག་གནང་ཡོད། ཁེ་ན་ཌའི་མི་མང་གིས་ཡར་ཐོན་གྱི་ལངས་ཕྱོགས་དང་གནམ་གཤིས་འགྱུར་ལྡོག་གི་ཐོག་ལ་ལས་དོན་ནུས་ཤུགས་ལྡན་པ་ཞིག་ལ་དགའ་མོས་བྱས་ཡོད། Change. ཁེ་ན་ཌའི་གསར་འགྱུར་རྒྱང་སྲིང་ལས་ཁང་གིས་རེས་གཟའ་མིག་དམར་གྱི་ཉིན་མོ་བརྗོད་དོན་དུ། སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་ཡི་གཞུང་འཛིན་ཚོགས་པ་དེ་ལ་འཐུས་མིའི་གདན་གྲངས་157ཐོབ་པའི་ཐོག་ནས། ཁོང་རང་གི་ཁ་གཏད་འོས་མི་ཨན་ཌྲུ་ཤིར་གྱིས་འགོ་ཁྲིད་པའི་རྙིང་ལུགས་ཚོགས་པ་ལས་འོས་གྲངས་མང་བ་ཐོབ་ཡོད་པ་རེད། འདི་ལོ་རྒྱལ་ཡོངས་འོས་བསྡུ་འདིའི་སྔོན་དུ་མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་གི་ནང་ལ། སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་དང་ཁོང་གི་ཁ་གཏད་རྙིང་ལུགས་ཚོགས་པའི་འོས་མི་སྐུ་ཞབས་ཨན་ཌྲུ་ཤིར་རྣམ་གཉིས་ལ་མང་ཚོགས་ཀྱི་རྒྱབ་སྐྱོར་གྲངས་ཚད་ཧ་ཅང་ཉེ་བོ་བྱུང་སྟེ། ཁ་གཏད་ཚོགས་པ་དེ་ལ་རྒྱལ་ཁ་ཐོབ་རྒྱུའི་རེ་བ་ཆེན་པོ་ཡང་བྱུང་ཡོད་པ་རེད། སྐུ་ཞབས་ཨན་ཌྲུ་ཤིར་གྱིས་རྒྱལ་ཁབ་ཀྱི་སྔོན་རྩིས་འཆར་གཞིའི་གནས་སྟངས་ཆ་སྙོམས་བཟོ་རྒྱུ་དང་། རྡོ་སྣུམ་གྱི་ཐོག་ལ་དཔྱ་ཁྲལ་མེད་པ་བཟོ་རྒྱུ་སོགས་ཀྱི་ཁས་ལེན་བྱས་ཡོད་ཀྱང་། འོས་འཕེན་མི་མང་གི་ཁྲོད་དུ་ཁོང་གི་འཆར་གཞི་དེ་དག་གིས་མི་མང་གི་འཕྲོད་བསྟེན་ལྟ་སྐྱོང་དང་གནམ་གཤིས་འགྱུར་ལྡོག་དང་སྤྱི་ཚོགས་ཀྱི་གནད་དོན་ཁག་གི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐད་ལ་བློ་དོགས་བྱེད་དགོས་ཀྱིན་ཆགས་ཡོད་པ་རེད། ཕྱི་ལོ་2015འི་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་བསྡུ་དེའི་ནང་ལ་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་ལ་རྒྱལ་ཁ་ཆེན་པོ་ཐོབ་པའི་རྗེས་སུ། རང་དབང་ཚོང་འབྲེལ་དང་མི་རིགས་སྣ་ཚོགས་མཉམ་གནས་དང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་རྩ་དོན་ཁག་གི་ཆེད་དུ་འཐབ་རྩོད་ཀྱི་དབུ་ཁྲིད་ཞིག་ལ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མཚན་སྙན་ཆེན་པོ་ཐོབ་ཡོད་པ་རེད། འོན་ཀྱང་ཁོང་གི་སྲིད་གཞུང་དང་ཁོང་སྐུ་སྒེར་གྱི་ཐོག་ལ་ཡང་རྗེས་སུ་སྐྱོན་བརྗོད་ཀྱི་གནས་ཚུལ་རིམ་པ་ཞིག་ཀྱང་བྱུང་ཡོད་པ་རེད། འདི་ལོ་ཁེ་ན་ཌའི་རྒྱལ་ཡོངས་གྲོས་ཚོགས་ཀྱི་འོས་བསྡུ་འདིའི་ནང་ལ་གཡོན་ཕྱོགས་ལྟ་ཚུལ་ཅན་དམངས་གཙོ་ཚོགས་པ་གསར་པའི་འགོ་ཁྲིད་ཇག་མིད་སིང་ནི་ཁེ་ན་ཌའི་དབུས་རྒྱལ་ཡོངས་འོས་བསྡུའི་ནང་ལ་མི་རིགས་དཀར་པོ་མ་ཡིན་པའི་འོས་མི་གཅིག་པུ་དེ་ཡིན་པ་རེད། རེས་གཟའ་མིག་དམར་གྱི་ཉིན་མོ་སྐུ་ཞབས་ཇག་མིད་སིང་གིས་མི་མང་གི་སྡོད་ཁྱིམ་དང་འཕྲོད་བསྟེན་ལྟ་སྐྱོང་སོགས་སྤྱི་ཚོགས་ཀྱི་ཕན་བདེའི་གནད་དོན་ཁག་གི་ཐོག་ལ་ཁོང་རང་གི་ལངས་ཕྱོགས་དེ་དག་གསལ་སྟོན་གནང་སྟེ། སྲིད་བློན་ཊུ་རུ་ཌོ་ཡིས་གནད་དོན་འདི་དག་ལ་བརྩི་མཐོང་གནང་སྟེ། སྲིད་དོན་ཚོགས་པ་གཞན་ཁག་དང་ལས་དོན་མཉམ་འབྲེལ་གནང་བའི་རེ་འདུན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། Which means we've got to work together. ཁེ་ན་ཌའི་འོས་བསྡུའི་ནང་ལ་འོས་མི་ཞིག་ལ་གྲོས་ཚོགས་ཀྱི་འཐུས་མི་གྲངས་མང་གི་ཚད་གཞིའི་འོས་གྲངས་དེ་མ་ཐོབ་ཀྱང་། འོས་གྲངས་མང་ཤོས་ཐོབ་མཁན་གྱི་འོས་མི་དེ་ཡིས་སྲིད་དོན་ཚོགས་པ་གཞན་ཁག་དང་མཉམ་འབྲེལ་གྱི་ཐོག་ནས་སྲིད་གཞུང་ཞིག་སྒྲིག་འཛུགས་བྱས་ཆོག་གི་ཡོད་པ་རེད། ད་ལྟ་གོང་དུ་གནས་ཚུལ་ཞུས་ཟིན་པ་ལྟར། ཁེ་ན་ཌའི་རྒྱལ་ཡོངས་འོས་བསྡུ་འདིའི་ནང་ལ་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་མཆོག་ལ་བསྐྱར་དུ་སྲིད་བློན་གྱི་ལས་དུས་གཉིས་པ་ཞིག་གི་ཐོག་ལ་འོས་འདེམས་བྱུང་བའི་གནས་ཚུལ་དེ་ཐོན་མ་ཐག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་མཆོག་ལ་འཚམས་འཕྲིན་གྱི་གསུང་འཕྲིན་ཞིག་སྩལ་བ་དེ་སྙན་སྒྲོན་ཞུ་གི་ཡིན། སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་མཆོག་ཁེ་ན་ཌའི་སྲིད་བློན་དུ་བསྐྱར་དུ་འོས་འདེམས་བྱུང་བར་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འདྲིའི་གསུང་འཕྲིན་སྩལ་བའི་ནང་ལ། ད་རེས་ཀྱི་གོ་སྐབས་འདིའི་ཐོག་ནས་ངོས་ཀྱིས་ཁེ་ན་ཌའི་གཞུང་གིས་འཛམ་གླིང་གི་ས་ཁུལ་མང་པོའི་ནང་ལ་བསམ་ཡུལ་ལས་འདས་པའི་འཐབ་འཁྲུག་དང་དྲག་ཟིང་གི་གནས་སྟངས་ཀྱི་འོག་ནས་བྲོས་བྱོལ་དུ་ཡོང་བའི་སྐྱབས་བཅོལ་བ་མི་མང་དཀའ་ངལ་ཅན་ཚོར་བྱམས་བརྩེ་ལྡན་པའི་སྲིད་བྱུས་ཕྱག་བཞེས་གནང་བཞིན་པ་དེ་ལ་ངོས་ནས་བསྔགས་བརྗོད་ཞུ་གི་ཡོད། ངོས་རང་ཁེ་ན་ཌའི་ཕྱིར་སྡོད་སྤྱི་འབངས་ཤིག་ཡིན་པའི་ཆ་ནས། ཁེ་ན་ཌའི་གཞུང་གི་སྙིང་རྗེའི་གཏོང་ཕོད་ཅན་དང་འགྲོ་བ་མིའི་ཕན་སེམས་ཀྱི་རྣམ་འགྱུར་ལྡན་པའི་ཕྱག་བཞེས་གནང་ཕྱོགས་འདིའི་ཐོག་ལ་ངོས་རང་དགའ་སྤོབས་ཆེན་པོ་ཡོང་གི་འདུག་ཅེས་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་མང་གི་ནང་ལ་མགོན་པོ་མཆོག་ཁེ་ན་ཌའི་ནང་ལ་འཚམས་གཟིགས་རིམ་པའི་དུས་རིང་། ཁེ་ན་ཌའི་མི་མང་ཚོས་མགོན་པོ་མཆོག་ལ་མཛའ་གྲོགས་དང་བརྩེ་དུང་གི་འདུ་ཤེས་བཟང་པོ་སྟོན་པ་དེར་ཐུགས་ཚོར་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། ཡང་གསུང་འཕྲིན་འདིའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་གཞུང་དང་མི་མང་གིས་1970ཐམ་པའི་ལོ་སྟོད་ནས་བཟུང་བཙན་བྱོལ་བོད་མི་རྣམས་ལ་གཞིས་ཆགས་གནས་སྡོད་ཀྱི་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུ་བཞིན་ཡོད་ཅེས་དང་། དེ་བཞིན་བོད་མི་ཚོས་ཀྱང་སྤྱི་ཡོངས་ཀྱི་ཆ་ནས་ཁེ་ན་ཌའི་མི་རིགས་སྣ་ཚོགས་མཉམ་གནས་ཀྱི་སྤྱི་ཚོགས་འདིའི་ནང་ལ་ལེགས་སྐྱེས་བཟང་པོ་གང་འཚམ་ཞིག་ཀྱང་ཕུལ་བཞིན་ཡོད་པར་ངོས་རང་དགའ་ཚོར་ཆེན་པོ་བྱུང་ཞེས་བཀའ་གནང་སྟེ། སྲིད་བློན་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་མཆོག་གིས་ཁེ་ན་ཌའི་མི་མང་གི་མངོན་འདོད་རེ་འདུན་མཐའ་དག་འབད་མེད་ལྷུན་གྱིས་འགྲུབ་རྒྱུར་ཐུགས་སྨོན་གནང་གི་ཡོད་ཅེས་བཀའ་གནང་ཡོད་པ་རེད།